རོབ་ཅིག་ས་གནས་སྐོར་ལ་ཞུས་པ་ཡིན་ན། ང་ཚོ་དེ་རྒྱལ་སའི་མངའ་ཁུལ་ལ་མངའ་སྡེ་གསུམ་ཆགས་ཀྱི་རེད། ཝ་ཤིང་ཊོན་ཌི་སི་གི་གྲོང་ཁྱེར་དང་། ཝི་ཇི་ནི་ཡ་མངའ་སྡེ་དང་མེ་རི་ལེན་མངའ་སྡེ། ཨ་ནི་ཕལ་ཆེར་མི་འབོར། བོད་པ་མི་འབོར་དེ་ནང་དེའི་གཡས་གཡོན་ཐོག་ལ་ཕལ་ཆེར་350 400་བར་ཅིག་རེད། དེ་ད་གཙོ་བོ་དེ་ད་ལྟ་རྣམ་པ་ཚོ་འདུག་སེ་བྱས་དུས་དེའི་ནང་ལོགས་ལ་ཡ་ཨ་ནི་ཡ་སྐུ་བགྲེས་པ་མང་པོ་ཅིག་སོ་སོས་འདུག་སེ་མཇལ་ཡོང་དུས་དེ་འདྲའི་མཇལ་ཡ་འདུག་རྣམ་པ་ཚོ་ཨ་ནི་ཧ་ལས་པའི་གི་སོ་སོའི་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་རབ་བྱུང་གི་སྡེ་ཚན་ཅིག་ཡིན་པ་ཡིན་ནའི་འདྲ། དེ་ག་ནང་བཞིན་དེ་མ་ཡིན་པའི་གི་ང་རང་ཚོ་ཨ་ནི་ག་རེ་ཟེར་དགོས་རེད། ཚོགས་སྡེ་ག་འདྲས་ཅིག་ཡིན་པ་ཡིན་ནའི་ཐོག་མར་དབུ་བཙུགས་པ་ནས་བཟུང་སྟེ་ད་ལྟ་བར་དུ་ང་རང་ཚོ་ལས་རིམ་ཨ་ནི་ད་རྒྱ་ཆེན་པོ་གོང་འཕེལ་དུ་འགྲོ་དང་འགྲོ་བཞིན་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་དག་ཐམས་ཅད་ཀྱི་རྩ་བ་དེ་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཨ་ནི་ང་རང་ཚོ་རྣམ་པ་ཚོ་གིས་ད་ཡིན་པ་བྱས། ད་སོ་སོ་དང་སོ་སོ་འདྲ་བའི་མི་རབས་དེ་ཚོ་གིས་ལྷག་པར་དུ་དེའི་ཐོག་ལ་ཡང་༸གོང་ས་མཆོག་གི་བཀའ་དྲིན་དེ་ཡང་ནས་ཡང་དུ་ཚོར་དགོས་ཡ་དང་། བཀའ་དྲིན་དེ་བསམ་པའི་ཐོག་ནས་དེའི་ཐོག་ལ་ཡང་བཀའ་སློབ་ལ་ཡང་ཨ་ནི་དངོས་ཤུགས་དང་དྲང་བདེན་གང་ཡང་མེད་པའི་ཐོག་ནས་ཨ་ནི་ཅིག་ཤར་བསྐྱོད་གནང་ཡ་དང་། དེ་འདྲའི་ཐོག་ལ་ཡང་སྒོ་ཀུན་ནས་འབད་བརྩོན་གནང་ཡ་དེ་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་ཡ་དང་། ཨ་ནི་ང་རང་ཚོ་མི་རབས་རྒན་པ་རྣམ་པ་ཚོ་ཡིན་ནའི་ང་རང་ཚོ་སོ་སོ་དང་སོ་སོ་འདྲ་བའི་མི་རབས་གཞོན་པ་དེ་ཚོ་ལ་ཡང་ཡིན་གཅིག་གིས་ཨ་ནི་ག་རེ་ཟེར་དགོས་རེད། བཀའ་སློབ་ལམ་སྟོན་མུ་མཐུད་ནས་གནང་དགོས་ཡ་དང་། དེ་ག་ནང་བཞིན་ཨ་ནི་ཅིག་རྣམ་པ་ཚོ་ལ་ཡོད་པའི་གི་ཨ་ནི་ཡ་རབས་གོམས་གཤིས་བཟང་མོ་དེ་ང་རང་ཚོ་མི་རབས་གཞོན་པ་དེ་ཚོ་ལ་ཡིན་གཅིག་མིན་གཅིག་ཨ་ནི་རྩིས་སྤྲོད་གནང་ཐུབ་ཡ། དེ་ག་ནང་བཞིན་མི་རབས་ང་ཚོ་སོ་སོ་དང་འདྲ་བའི་མི་རབས་གཞོན་པ་རྣམས་ཀྱིས་ཡང་ཨ་ནི་བཀའ་སློབ་དེ་ཚོ་ལམ་སྟོན་དུས་ནས་དུས་སུ་ཞུ་དགོས་ཡ། ཨོ་ད་དེ་སོ་སོའི་གི་དུས་དང་རྣམ་པ་ཀུན་ཏུ་ངོས་འཛིན་ཟེར་དགོས་རེད་པ། གལ་ཆེན་པོ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། དེ་ཙམ་མ་ཟད་པའི་ད་ང་ཚོ་ད་ལྟ་དེ་རྒྱང་བསྒྲགས་གཉིས་བྱས་བྱས་འདུག་སེ་གསུང་གནང་གི་འདུག་ཚོགས་སྡེ་ཁག་ད་སྡེ་ཚན་བྱས་པ་ཡིན་ན། དེ་སྡེ་ཚན་རྣམ་པ་གཉིས་ལྟ་བུ་བཤད་པ་ཡིན་ན། ང་རང་ཚོ་བོད་སྤྱི་པའི་རྩ་དོན་ལ་ཡིན་ནའི་རེད། ཨ་ནི་ཅིག་ག་ཅིའི་ཐོག་ལ་ཡང་ཧ་ལས་པའི་མི་དམན་པ་ཞིག་ད་ཞབས་འདེགས་རླབས་པོ་ཆེ་ཨ་ནི་ཞུས་དང་ཞུ་བཞིན་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་ལ་ཡང་སོ་སོ་གི་ད་གདན་ས་བཀྲ་ཤིས་ལྷུན་པོའི་གི་གཞིས་བྱེས་གཉིས་ཀའི་གི་གདན་ས་བཀྲ་ཤིས་ལྷུན་པོའི་འབྲེལ་ཡོད་ཚང་མས་ཀྱི་ཚབ་ཞུས་བྱས། ཨ་ནི་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཟེར་བྱས་བྱས། ཨ་ནི་འགོ་ལས་ཡོངས་སུ་རྫོགས་པ་ཚང་མ་ལོ་ལ་ཡང་ཐུགས་རྗེ་ཆེ། ད་དུང་ཡིན་ནའི་མུ་མཐུད་ནས་རྣམ་པ་ཚོ་ལ་ཡང་ཨ་ནི་སྐུ་ངལ་ཡོད་མེད་ལ་མ་ལྟོས་པའི་གི་མུ་མཐུད་ནས་ཨ་ནི་ཅིག་ཐོག་མའི་གི་དེ་ཐོག་མར་དབུ་བཙུགས་པ་གི་བཙུགས་པ་ནས་བཟུང་སྟེ་ཐོག་མའི་བཙུགས་པ་པོ་གི་རྣམ་པ་ཚོ་གི་དམིགས་ཡུལ་གང་ཡོད་པ་དེ་ཨ་ནི་ད་ལྟའི་མུ་མཐུད་ད་དེའི་ནང་ལ་དབུ་བཙུགས་པའི་གནས་སྐབས་སུ་རེ་ཟུང་ཁ་ཤས་ད་ལྟའི་ཆ་ལ་སྐུ་འཚོ་བཞུགས་ཡོད་པ་ཡོད་རེད། མེད་པ་ཡང་ཡོད་རེད། དེ་དག་ཐམས་ཅད་ལ་བཀའ་དྲིན་རྗེས་དྲན་གྱི་ཐོག་ནས་དུས་དང་རྣམ་པ་ཀུན་ཏུ་ཐོག་མའི་དམིགས་ཡུལ་གཞིར་བཟུང་གི་ལམ་སྟོན་དེ་ལ་ཡང་ཨ་ནི་མཇུག་སྐྱོང་གནང་ཡ་ལ་སྒོ་ཀུན་ནས་ཨ་ནི་འབད་བརྩོན་གནང་རོགས་གནང་། ཨ་ནི་རྣམ་པ་གཉིས་སྡེ་ཚན་རྣམ་པ་གཉིས་ལ་སོ་སོ་ཡིན་ནའི་མཉམ་ཞུགས་དེ་འདྲས་བྱེད་ཡ་གི་གོ་སྐབས་ཡང་བྱུང་། དེ་ཡང་སོ་སོ་གི་ང་རང་ཚོ་བཙན་བྱོལ་ནང་གི་ཨ་ནི་ཅིག་གྲགས་ཅན་གྱི་ཨ་ནི་སྡེ་ཚན་ཅིག་ཆགས་ཀྱི་ཡོད་རེད། དེ་ལ་ཡང་སོ་སོ་གི་མཉམ་ཞུགས་བྱེད་རྒྱུ་བྱུང་བ་དེ་སྐལ་བ་བཟང་པོ་དང་། ཨ་ནི་ཅིག་མ་འོངས་པ་ལ་ཡིན་ནའི་དུས་དང་དུས་སུ་སོ་སོ་གི་གོ་སྐབས་ཅིག་བྱུང་མིན་བྱུང་མིན་ལ་མ་ལྟོས་པའི་ཨ་ནི་མཉམ་ཞུགས་བྱེད་ཡ་དང་རྒྱབ་སྐྱོར་སྒོ་ཀུན་ནས་ཞུ་ཡ་གི་སོ་སོ་ཡིན་ནའི་དེ་འདྲ་ཅིག་ཡོད་ཟེར་ཞུ་ཡ་ཅིག་ཡིན། ཨ་ནི་ད་ད་རིང་སོ་སོ་དེ་བཅར་ཡ་དེ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་འབྲེལ་ལྟར་ཅིག་ང་དེ་ཨ་ནི་ཅིག་ཡུ་རོབ་ཁག་རེད། དེ་ལ་ཡང་ད་ཅིག་ག་རེ་ཟེར་དགོས་རེད། བཞུགས་རེད་དེ། ཨ་རི་དང་ཁེ་ན་ཌ་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་ཨ་ནི་ཞུ་གཏུག་གི་ལས་འགུལ་འདུག་སེ་གོ་སྒྲིག་གནང་བ་ལྟར་སོ་སོས་དེ་ལ་ཡང་འདུག་སེ་བཅར་རྒྱུ་བྱུང་། དེ་ལ་ཡང་ཧ་ལས་པའི་གི་ད་ཅིག་ང་ཚོ་སྡེ་ཚན་ཚོགས་པ་ག་པར་ཕྱིན་པ་ཡིན་ནའི་སྤྱི་མཐུན་ཚོགས་པ་རེད། ཡན་ལག་སྡེ་ཚན་སོ་སོ་ཚང་མས་གི་ཨ་ནི་ད་ལྟ་བར་དུ་དཔེ་མི་སྲིད་པའི་རྒྱབ་སྐྱོར་དང་། ཁ་ས་ཁ་ས་ཡིན་པ་ཡིན་ན་ང་ཚོ་འཁྲུངས་སྐར་གི་སྲུང་བརྩི་བཅས་ཀྱི་སོ་སོའི་ངོས་ནས་ད་དཔེ་བསམ་ཡུལ་ལས་འདས་པ་གང་མི་ཚད་ཡག་པོ་ཅིག་བྱུང་སོང་བསམ་བསམ་འདྲ་པོ་ཅིག་ད་དེ་དག་ཐམས་ཅད་ཀྱི་བྱུང་ཡ་དེ་ང་རང་ཚོ་ཚང་མའི་ལོག་གི་ཅིག་གི་སྡེ་ཚན་གཞུང་བཙན་བྱོལ་དབུས་སྒྲིག་འཛུགས་ཀྱི་དབུས་པའི་ཡན་ལག་སྡེ་ཚན་ཚང་མས་ཀྱི་མཉམ་རུབ་ཀྱི་ནུས་པ་ལ་བརྟེན་ནས་ཨ་ནི་ད་ལྟའི་ཆ་ལ་ཡ་ད་ལྟའི་ཆ་ལ་ལས་འགུལ་དེ་ཕུན་སུམ་ཚོགས་པ་ཡག་པོ་འགྲོ་དང་འགྲོ་བཞིན་པ། མ་འོངས་པ་ལ་ཡིན་ནའི་འདི་བཞིན་ཏན་ཏན་ཡོང་གི་རེད་བསམ་བསམ་འདྲ་པོ་ཅིག་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་ད་སྐུ་གཟུགས་ལ་ཐུགས་ཅག་དང་འཕྲོད་བཞེས་ཡག་པོ་གནང་ཡ་དེ་གལ་ཆེན་པོ་རེད། དེ་ཚོ་སོ་སོའི་ལ་མར་དགོན་པ་ལ་ཕྱིན་བྱས་རྣམ་པ་ཚོ་ཨ་ནི་ཅིག་སྐུ་འཕྲོད་བཞེས་ཡོང་བ་དང་ནང་མི་སྐུ་འཁོར་ལྷན་རྒྱས་ཨ་ནི་ཚེ་རིང་ནད་མེད་དང་བསམ་དོན་ཆོས་བཞིན་དུ་འགྲུབ་ཡ་ལ་ཨ་ནི་ངས་སོ་སོའི་དགེ་འདུན་དམངས་ལ་ཡང་སྐྱབས་འཇུག་ཞུ་ཆོག་པ་བྱེད། ཨ་ནི་དེ་དང་མཉམ་དུ་ཨ་ནི་གསོལ་ཚིགས་མཉེས་པོ་གནང་རོགས་གནང་། ཐུགས་རྗེ་ཆེ། རིན་པོ་ཆེ་ཐུགས་རྗེ་གནང་བཀའ་སློབ་གནང་བས། ཨ་ནི་རེད། ང་ཚོའི་ངོས་ནས་ས་གནས་ངོས་ནས་དེ་ད་ལོའི་བདུན་ཕྲག་འདིའི་ནང་ལ་མི་མང་ངོས་ནས་པཎ་ཆེན་རིན་པོ་ཆེ་གི་ཆེད་དུ་ཞུ་གཏུག་ཅིག་ཚོགས་མི་གང་ག་ལ་གནང་རོགས་གནང་ཟེར་ཏེ་བཏང་ཡོད་རེད། ཨ་ནི་ཚོགས་མི་གང་མང་མང་གིས་ཁྱེད་ཀྱི་ཞུ་གཏུག་སོ་སོ་སོའི་འཐུས་མི་ལ་བཏང་ཡོད་ཤག་ཅེས་བརྩིས་ཡོད་ལ།